ས་གནས་འདི་ནི་སྤྱི་མཐུན་ཚོགས་པའི་མི་ཚོ་ལ་མཚོན་ན་གནས་ཁྱད་པར་ཅན་ཞིག་ཆགས་ཡོད་པ་དང་། ད་རིང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་རྩོད་བསྡུར་ཐེངས་གཉིས་པ་དེ་ས་ཆ་འདི་ནས་སྤེལ་འཆར་ཡོད་པ་རེད། འདི་ནི་ཨ་མི་རི་ཀའི་སྲིད་འཛིན་ཨང་40པ་རོ་ནལ་རེ་གན་དམ་པ་མཆོག་གི་དཔེ་མཛོད་ཁང་ཡིན་པ་དང་། དམ་པ་ཁོང་ནི་སྲོང་བཙན་རིང་ལུགས་པའི་ལྟ་གྲུབ་འཛིན་མཁན་ཚོའི་མིག་དཔེ་བཟང་ཤོས་ཤིག་ཏུ་ངོས་འཛིན་བྱེད་བཞིན་པ་རེད། སྲིད་འཛིན་ཟུར་པ་རོ་ནལ་རེ་གན་དམ་པ་མཆོག་སྤྱི་མཐུན་ཚོགས་པའི་ཚོགས་མི་མ་ཆགས་སྔོན་ལ། ཁོང་ནི་གློག་བརྙན་འཁྲབ་སྟོན་པ་ཞིག་དང་དམངས་གཙོ་ཚོགས་པའི་ལྟ་གྲུབ་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་རེད། དུས་རབས་20པའི་ལོ་རབས་80པའི་ནང་དུ་སྲིད་འཛིན་གྱི་གོ་གནས་ཐེངས་གཉིས་བཞེས་མྱོང་མཁན་དམ་པ་ཁོང་གིས་གཞུང་གི་ནུས་པ་ཆུང་དུ་གཏང་དགོས་པ་དང་། མི་མང་གི་དཔྱ་ཁྲལ་ཉུང་དུ་གཏང་དགོས་པ། རྒྱལ་སྲུང་གི་འགྲོ་གྲོན་མང་དུ་གཏང་དགོས་པ་སོགས་གཙོས་པའི་སྲོང་བཙན་གྱི་ལྟ་གྲུབ་ལ་མི་མང་གི་དགའ་བསུ་ཆེན་པོ་ཐོབ་མྱོང་བ་རེད། དམ་པ་ཁོང་གིས་ཁ་གསལ་ཞིང་གོ་བདེ་བའི་གཏམ་བཤད་གལ་གནད་ཅན་ཇི་སྙེད་ཅིག་གིས་ཨ་མི་རི་ཁ་དང་ཐ་ན་འཛམ་བུ་གླིང་གི་ལོ་རྒྱུས་ལ་འགྱུར་ལྡོག་བཏང་མྱོང་བ་རེད། རེ་གན་དམ་པ་མཆོག་གི་མཚན་སྙན་དེ་ཨེ་བྷ་ར་ཧམ་ལིན་ཁན་དམ་པ་མཆོག་ལས་བརྒལ་ནས་ཨ་མི་རི་ཁའི་རྒྱལ་རབས་ལོ་རྒྱུས་ཐོག་ལ་ཆེས་དགའ་བསུ་ཐོབ་མཁན་གྱི་སྤྱི་མཐུན་ཚོགས་པའི་འཐུས་མི་ཞིག་ཏུ་ཆགས་པ་རེད། ཁྲེག་ཤར་ལི་ནི་རེ་གན་དམ་པ་མཆོག་གི་འཛིན་སྐྱོང་སྐབས་ལ་ཕོ་བྲང་དཀར་པོའི་ནང་དུ་ཕྱག་ལས་གནང་མྱོང་མཁན་ཞིག་ཡིན་པ་མ་ཟད། རེ་གན་དམ་པ་དང་འབྲེལ་བའི་ཕྱག་དེབ་དྲུག་བརྩམས་མྱོང་ཡོད་པ་རེད། ཁོང་གིས་ད་ལྟ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིའི་རྩོད་བསྡུར་སྐབས་སུ་འོས་མི་ཚོས་སོ་སོར་རེ་གན་དམ་པ་མཆོག་དང་བསྡུར་གྱི་ཡོད་པའི་སྣང་ཚུལ་ཞིག་འདུག་ཅེས་གསུངས་འདུག་ད་རིང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཡི་རྩོད་ལེན་ནང་དུ་ཞུགས་མཁན་ནིའུ་ཇར་སི་མངའ་སྡེའི་སྤྱི་ཁྱབ་ཁྲིས་ཁྲིས་ཊིན་དང་། ཕློ་རི་ཌ་མངའ་སྡེའི་སྤྱི་ཁྱབ་རོན་ཌི་སན་ཌར་སི། སའུ་ཐི་ཁ་རོ་ལའི་ན་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་ཐེམ་སི་ཀོཊ་དང་། སའུ་ཐི་ཁ་རོ་ལའི་ན་མངའ་སྡེའི་སྤྱི་ཁྱབ་ཟུར་པ་ནི་ཀི་ཧེ་ལི། སྐྱེ་དངོས་འཕྲུལ་རིག་ལག་རྩལ་སྐོར་ལ་མ་རྩ་འཇོག་མཁན་ཝི་ཝིག་ར་མ་སྭ་མི། སྲིད་འཛིན་གཞོན་པ་ཟུར་པ་མེག་ཕེན་སི་བཅས་རེད་འདུག་Mike Pence certainly མེག་ཕེན་སི་མཆོག་གིས་རེ་གན་དམ་པ་མཆོག་གི་ལྟ་གྲུབ་དང་ལངས་ཕྱོགས་དེ་ཚོས་མི་མང་ལ་དྲན་གསོ་གཏོང་གི་ཡོད་རེད། དེ་དང་ཕྱོགས་མཚུངས་ནི་ཀི་ཧེ་ལི་དང་ར་མ་སྭ་མི་དེ་གཉིས་ཀྱི་གནང་སྟངས་དེ་ཡང་ཕེན་སི་མཆོག་དང་གཅིག་པ་འདྲ་པོ་རེད། ར་མ་སྭ་མི་ལགས་ཀྱིས་དེ་སྔོན་རྩོད་བསྡུར་ཐེངས་དང་པོའི་སྐབས་སུ་དེང་སང་རྒྱ་ནག་དམར་ཤོག་ཚོགས་པའི་ཉེན་ཁ་དེ་ཨུ་ཡུག་དམག་འཁྲུག་ལས་གལ་ཆེ་བ་དང་ཉེན་ཁ་ཆེ་ཤོས་ཆགས་ཡོད་པ་གསལ་སྟོན་གནང་ཡོད་པ་དང་། རྒྱལ་ཚོགས་ཀྱི་སྐུ་ཚབ་ཟུར་པ་ཧེ་ལི་ལགས་ནི་དགུང་ལོ་གཞོན་ཤོས་ཡིན་པའི་ཁ་གཏད་འོས་མི་ཚོ་ལ་ཕྱི་སྲིད་ཐད་ནས་ཉམས་མྱོང་དེ་ཙམ་མེད་པར་འདོད་བཞིན་པ་རེད། རེ་གན་དམ་པ་མཆོག་ནི་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་སྲིད་འཛིན་དགུང་ལོ་བགྲེས་ཤོས་དེ་ཡིན་པ་དང་། ཁོང་གིས་རྩོད་བསྡུར་ཞིག་གི་སྐབས་སུ་སོ་སོའི་དམིགས་ཡུལ་དང་འདོད་དོན་སྒྲུབ་ཆེད་ཕ་རོལ་པོའི་ལོ་ན་གཞོན་ཤོས་ཡིན་པ་དང་ཆབ་སྲིད་ཀྱི་ཉམས་མྱོང་མེད་པ་དེ་བེད་སྤྱོད་ལོག་པ་གཏང་གི་མེད་ཅེས་གསུངས་ཡོད་པ་རེད། དེ་ཡང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་དང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་མཆོག་ད་རིང་གི་རྩོད་བསྡུར་ནང་དུ་མཉམ་ཞུགས་གནང་མེད་ཅིང་། ད་ལོའི་སྤྱི་ཟླ་8པའི་ནང་དུ་ཧེ་ལི་གིས་ཊམ་ནི་ཨ་མི་རི་ཁའི་ནང་དུ་མི་མང་གི་དགའ་བསུ་ཚད་དམའ་ཤོས་ཡིན་པའི་ཆབ་སྲིད་པ་ཞིག་རེད་ཅེས་གསུངས་ཡོད་པ་མ་ཟད། ཁྲིས་ཊི་དང་ཕེན་སི་གཉིས་ནས་ཀྱང་ཊམ་ལ་སྲིད་འཛིན་འོས་མི་བཞེས་རྒྱུ་ཡི་ཐོབ་ཐང་མེད་པ་བཟོ་དགོས་པའི་རེ་འབོད་ཞུ་གནང་ཡོད་པ་རེད། ཡིན་ནའི་ར་མ་སྭ་མི་ལགས་ནས་ཊམ་མཆོག་ནི་དུས་རབས་21པའི་ནང་ལ་སྲིད་འཛིན་ཡག་ཤོས་དེ་རེད་ཅེས་བསྔགས་བརྗོད་གནང་འདུག་རེ་གན་དམ་པ་མཆོག་གི་རྣམ་ཐར་རྩོམ་པ་པོ་ཨི་ཝ་མོར་གན་ལགས་ནས་གལ་སྲིད་རེ་གན་དམ་པ་ཁོང་སྐུ་འཚོ་བཞུགས་ཡོད་པའི་དབང་དུ་བཏང་ན། ད་ལྟའི་ཆབ་སྲིད་གནས་སྟངས་ལ་ཐུགས་ཕམ་ཏན་ཏན་ཡོང་གི་རེད་ཅེས་དང་། He was very modest. དམ་པ་ཁོང་ནི་ཁེངས་སྐྱུང་དང་ཡ་རབས་བཟང་སྤྱོད་ལྡན་པའི་སྐྱེ་བོ་གཟི་བརྗིད་ཅན་ཞིག་རེད། འུད་ཤོབ་ཚ་པོ་ཡི་བྱེད་སྟངས་དེ་ཁོང་ལ་ལེན་པོ་ཡོད་མ་རེད། དེ་ད་ལྟའི་སྤྱི་མཐུན་ཚོགས་པའི་འགྲོ་སྟངས་དང་འཚམ་པོ་ཞིག་མ་རེད་ཅེས་གསུངས་འདུག Current Republican mold. རེ་གན་དམ་པ་ཁོང་གི་གཏམ་བཤད་ཀྱི་ནང་དོན་འགའ་ཤས་ནི་དུས་ད་ལྟ་ཡང་ད་དུང་ནུས་པ་ལྡན་པ་ཞིག་རེད། Are you better off? ཁྱེད་ཀྱི་འཚོ་བའི་གནས་སྟངས་དེ་ལོ་4ཡི་སྔོན་དང་བསྡུར་ན་ཇེ་ཡག་ཏུ་ཕྱིན་འདུག་གམ། གོང་ཞུས་དྲི་བ་དེ་ནི་སྔར་བཞིན་སྲིད་འཛིན་འོས་མིའི་འགྲན་བསྡུར་ནང་གི་བརྗོད་གཞི་གལ་གནད་ཅན་ཞིག་ཆགས་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་གྱི་དགོང་དྲོ་རུ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཚོས་སོ་སོ་ལ་མི་མང་གི་རྒྱབ་སྐྱོར་ཐོབ་ཐབས་ཆེད་དུ་རྩོད་ལེན་དང་འགྲན་བསྡུར་གནང་རྒྱུ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁ་རོ་ནི་ཕུར་སུ་ཊི་ལགས་ནས་སི་མི་ཝེ་ལི་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།